དེ་རིང་གསར་དུ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཐའེ་ཝན་གྱི་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་ས་ཡོམ་འགུལ་ཤུགས་ཨང་གྲངས་7.2་བྱས་པ་ཞིག་བྱུང་སྟེ། མངའ་ཁུལ་འདིའི་ནང་ལ་མི་མང་གི་སྡོད་ཁང་མང་པོ་ཞིག་གཏོར་བཤིག་དང་། ཉུང་མཐར་ཡང་མི་བདུན་སྲོག་སྐྱོན་དང་གཞན་700་ལྷག་ཙམ་ཞིག་རྨས་སྐྱོན་བྱུང་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ས་གཤིས་བརྟག་དཔྱད་ཁང་གིས་བརྗོད་དོན་བྱས་པ་ཡིན་ན། དེ་རིང་རེས་གཟའ་ལྷག་པའི་ཉིན་གྱི་ས་ཡོམ་འདི་ནི་ཐའེ་ཝན་གྱི་ཤར་ཕྱོགས་རྫོང་སྡེ་ཧྭ་ལིན་དུ་བྱུང་ཡོད་པ་དང་། རྒྱལ་ས་ཐའེ་པེ་གི་ནང་ལ་ཡང་ས་ཡོམ་གྱི་གཡོ་འགུལ་ཤུགས་ཆེ་བྱུང་སྟེ། ཁང་པ་མང་པོ་ཞིག་རྡིབ་སྐྱོན་བྱུང་ཡོད་པ་དང་། གཞུང་འབྲེལ་མི་སྣ་ཚོས་མི་མང་པོ་ཞིག་ཁང་པའི་ཞིག་རོའི་འོག་ལ་ཚུད་ཡོད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། ད་རེས་ཀྱི་ས་ཡོམ་འདིའི་རྐྱེན་གྱིས་ཧྭ་ལིན་རྫོང་སྡེ་དང་ཐའེ་ཝན་གྱི་བྱང་ཕྱོགས་མངའ་ཁུལ་འབྲེལ་མཐུད་བྱེད་པའི་ཟམ་ཆེན་ཞིག་དང་ལྕགས་ལམ་ཞིག་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་དང་། ཐའེ་ཝན་གཞུང་གིས་གཞུང་ལམ་ཆེ་ཁག་གི་ཐོག་ལ་འགྲིམ་འགྲུལ་ཁག་བཀག་སྡོམ་བྱས་ཡོད་པ་རེད། དེའི་བར་ན་ཉི་ཧོང་གི་གནམ་གཤིས་བརྟག་དཔྱད་ཁང་གིས་རྒྱ་མཚོའི་མཚོ་རླབས་དྲག་འཕྱུར་གྱི་ཉེན་ཁའི་བརྡ་ཁྱབ་གནང་ནས། ཨོ་ཀི་ན་ཝའི་ཞིང་ཆེན་གྱི་མཚོ་ཁའི་ལྷོ་ནུབ་མངའ་ཁུལ་གྱི་མི་མང་རྣམས་ལ་ཉེན་གཡོལ་བྱ་རྒྱུར་ལམ་སྟོན་གནང་ཡོད་པ་རེད། དེ་རིང་གི་ས་ཡོམ་འདི་ནི་ལོ་ངོ་25འི་སྔོན་དུ་1999ལོ་ལ་ཐའེ་ཝན་གྱི་ནང་ལ་ས་ཡོམ་འགུལ་ཤུགས་ཨང་གྲངས་7.7་བྱས་པ་ཞིག་བྱུང་སྟེ། མི་གྲངས་2400་ལྷག་ཙམ་ཞིག་སྲོག་སྐྱོན་བྱུང་བ་ནས་བཟུང་ས་ཡོམ་འགུལ་ཤུགས་དང་གནོད་ཚབས་ཆེ་ཤོས་ཤིག་ཡིན་པ་རེད།